ཡ། ད་བོད་གངས་ཅན་ཁ་བ་རི་བོའི་ལྗོངས་ཀྱི་དད་ལྡན་མང་ཚོགས་ཐམས་ཅད་ཀྱིས་ཅིག་ཉོན་དྲ། ང་སྒྲུང་བ་སྐལ་བཟང་གྲགས་པ་ཟེར་རྒྱུ་འདི། བླ་བྲང་ས་ཆ་གི་དགའ་ལྡན་བཤད་སྒྲུབ་དར་རྒྱས་བཀྲ་ཤིས་གཡས་སུ་འཁྱིལ་བའི་གླིང་གི་ཉེ་འདབས་ཀྱི། ཐོག་མར་ས་དེ་གི་ང་སྐྱེས་ནི་རེད། སྐྱེས་ནས་ས་དེ་ནས་འཚར་ལོངས་ཡོང་བའི་ལག་ཆགས་ཡིན། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ། གུང་ཐང་བསྟན་པའི་དབང་ཕྱུག་ལ་སོགས་པའི་ཐུགས་རྗེ་གི་གསེར་གྱི་མཐུ་གཡོག་གི་ལག་ཆགས་ནས། དེ་དག་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས། ལེགས་ཉེས་ཀྱི་བླང་དོར་གྱི་དབྱེ་བ་ཕྲ་མོ་ཙམ་ཟིག་ཤེས་ནས། དེ་ནས་སྔོན་གྱི་ལས་དབང་བཙན་པོའི་མཐུ་ལ་བརྟེན་ནས། བོད་གངས་ཅན་གྱི་ཡུལ་དུ། གླིང་རྗེ་གེ་སར་རྒྱལ་པོའི་སྒྲུང་བཤད་ནི་རེད། སྒྲུང་གི་གླུ་རེ་རེ་གི་མགོ་ནས་སྐྱབས་གནས་དཀོན་མཆོག་གསུམ་གྱི་མཚན་ཁ་ཚང་རེ་བརྗོད་ནི་རེད། དེ་དག་ཐམས་ཅད་ཀྱི་རྐང་གཉིས་མི་དང་། རྐང་བཞི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྣ་ལམ་མ་ཐེབས་ཚུལ་པོ། མ་འོངས་པ་ན་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་བསྐྲུན་བྱེད་ཀྱི་ས་བོན་བཏབ་ནི་རེད། དེ་ང་སྐལ་བཟང་གྲགས་པ་གི་ནུས་མཐུ་མ་རེད་ར། སྔོན་གྱི་ལས་དབང་བཙན་པོ་ར། སྐྱབས་གནས་དཀོན་མཆོག་གསུམ། ཁྱད་པར་དུ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ། གུང་ཐང་བསྟན་པའི་དབང་ཕྱུག་ལ་སོགས་པའི་ཐུགས་རྗེ་ལ་བརྟེན་ནས་བྱ་བ་འདི་མོ་ཟིག་འགྲུབ་ནི་རེད། ད་ཐེངས་ཡིན་ན། མདོ་དབུས་ཁམས་གསུམ་ན། ད་འདི་ལྟ་བུའི་རྣམ་ཐར་མང་བོ་ཟིག་བཤད་བཤད་ནོའི་རྗེས་ནས། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི། འདིའི་མཛད་པ་མཛད་ཚུལ་འདས་པ་དང་མ་འོངས་ད་ལྟ་བའི་གནས་ཚུལ་གསལ་ཞིང་དྭངས་པ། ཁྱད་པར་དུ། མདོ་མཛངས་བླུན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཟིག་བླུན་རྨོངས་ཐམས་ཅད་ལ་གོ་བདེ་བའི་སྒོ་ནས་ཅིག་བཤད་རྒྱུ་ན་འདི་རེ་འདོད་ཆེ་གི་ཟེར་ནས། སྐྱ་སེར་ཕོ་མོ་ཐམས་ཅད་ཀྱི་ནང་ན་ཡང་བཤད་ནི་མང་གི། ཁྱད་པར་དུ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་སོགས་ཀྱི་ཡང་། མདོ་མཛངས་བླུན་གྱི་རྣམ་ཐར་ཟིག་བཤད་རྒྱུ་ན། སྐྱ་སེར་ཕོ་མོ། ཁྱད་པར་དུ་བླུན་རྨོངས་པ་ཐམས་ཅད་ལ་ཕན་རེ་ཐོགས་གི་ཟེར་ནོ་གི་སྐད་ཆ་དེ་མོ་ཡང་ཐང་ནས་གོ་ནི་རེད་ཡོད། དེའི་སྟབས་ཀྱིས། ད་ཐེངས་ང་ཟི་ལིང་ང་ཡོང་ནས། ནུབ་མཚོ་མི་རིགས་སྒྲ་བརྙན་དཔར་སྐྲུན་ཁང་གི་འགོ་ཁྲིད་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས། རང་ཅག་ཐམས་ཅད་མཉམ་འཛོམས་ཀྱི་སྒོ་ནས་མང་ཚོགས་ཡོངས་ལ་ཞབས་འདེགས་ཞུ་བའི་ཆེད་དུ་མདོ་མཛངས་བླུན་གྱི་རྣམ་ཐར་ཟིག་བཤད་རྒྱུ་ཡིན། ནོར་བ་དང་འགན་འཁྲི་བྱུང་ན་སྐྱབས་གནས་དཀོན་མཆོག་གསུམ་དང་། བོད་གངས་ཅན་གྱི་མི་མང་རྣམས་ཀྱི་སྤྱན་སྔར་བཤགས་པ་ཟིག་ཡིན་ནས། ཡ། དེས་ན་ད། དད་པ་ར་དང་བ་ཡིད་ཆེས་པ་གསུམ་གྱི་སྒོ་གི་ཉོན་དྲ། ད་མདོ་མཛངས་བླུན་གྱི་རྣམ་ཐར། སྟོན་པ་ཤཱཀྱ་ཐུབ་པ་ཁོང་རིག་གི་རྣམ་ཐར། བམ་པོ་དང་པོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཐོག་མར་དཔེ་སྣ་ཚོགས་བསྟན་པའི་ལེའུ། རྒྱ་གར་སྐད་དུ། དྷརྨ་མི་ཀོ་ན་མ་སུ་ཏྲ། བོད་སྐད་དུ་མཛངས་བླུན་ཞེས་བྱ་བའི་མདོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རིག་ཡུལ་མ་ག་དྷའི་དཀྱིལ་འཁོར་རྣམ་པར་རྒྱས་པ་ཟེར་རྒྱུ་དེ་ན་བཞུགས་འདུག། མངོན་པར་རྫོགས་པར་སངས་རྒྱས་ནས། ཡུན་རིང་པོ་མ་ལོན་ནས་སྐབས་ཟིག་ག་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རིག་གི་ཐུགས་འདི་ཤར་ཟིག། ཁམས་གསུམ་གྱི་སེམས་ཅན་འདི་དག་ཐམས་ཅད་ནི། ཡུན་རིང་པོ་ནས་ཁ་ཕྱིན་ཅི་ལོག་གི་ཡོངས་སུ་བསླད་ལས། ལམ་ལོག་ཏག་ཏག་ག་སོང་བས། དམ་པའི་ཆོས་ཡོངས་སུ་ཆི་མི་བསྟན་ན་ར་འོར་ལས་ར་ཅེས་སུ་མེད་ནོ། ད་འདི་ཤིན་ཏུ་དཀའ་མོ་རེད། སངས་རྒྱས་བཅོམ་ལྡན་འདས་ཁོང་ཉིད་འཇིག་རྟེན་གྱི་ཇི་སྲིད་དུ་བཞུགས་ན་ཡང་། ད་ཕན་ཐོགས་རྒྱུ་གི་དོན་མེད་གི། དེས་ན་ཁོང་ཉིད་ལྷག་མ་མེད་པའི་མྱ་ངན་ལས་ཡོངས་སུ་འདའ་བ། ད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁོང་རིག་གི་སེམས་ཅན་གྱི་བྱ་ཚུལ་ལས་ཚུལ་ཐམས་ཅད་ལ་ཁོང་རིག་ཐུགས་སེམས་ཡིད་ཆད་ལས། ད་ནི་ཁོང་རིག་མྱ་ངན་ལས་འདས་ནས་ཟེར་ན། ད་ཨ་ཟོ་བཤད་ན་བླ་མ་ཟོ་བཤད་ཀྱི་ན་ད་ཁོ་ཞིང་ང་ཕེབས་ན་འདོད་གི་བསམ་རྒྱུ་གི་འདོད་ཚུལ་ལྟར། ཡོངས་སུ་མྱ་ངན་ལས་འདས་དགོས་གི་ཐུགས་ཀ་ཤར་དོ་ནས་སྐབས་དེ། ད་ཚངས་རིས་ཀྱི་ལྷ་ཐམས་ཅད་ཀྱིས། ཚངས་པའི་རིས་ཀྱི་ལྷ་ཐམས་ཅད་ཀྱིས། བཅོམ་ལྡན་འདས་ཀྱི་ཐུགས་དགོངས་པ་ད་དག་པའི་ཞིང་དུ་དགོངས་པ་འཕོས་རྒྱུ་ཐུགས་ཀ་ཤར་དོ་ནོ་དེ་ཤེས་ཤིང་རྟོགས་ནས། ཚངས་རིས་ཀྱི་ལྷ་ཐམས་ཅད་པོ་ནམ་མཁའ་གི་བབས་པས། བཅོམ་ལྡན་འདས་ཁོང་རིག་གང་ན་བཞུགས་དོ་ནོ་དེ་ཧེ་བས། སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་བའི་ལག་པ་ཐལ་མོ་སྦྱར་རེ། བཅོམ་ལྡན་འདས་ལ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་ཞིང་། ད་བཅོམ་ལྡན་འདས་ཆོས་ཟིག་གསུངས་ཟིག་གོ་གི། དེ་ལ་བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་ཕྱིར་བཀའ་སྩལ་ཟིག། ཀྱེ་ལྷ་ཐམས་ཅད། སེམས་ཅན་འདི་དག་ཐམས་ཅད་ནི། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉེས་པའི་དྲི་མ་གིས་ཡོངས་སུ་བཀབ་ནས། འཇིག་རྟེན་གྱི་བདེ་བ་ལ་ཆགས་ནས། ཤེས་རབ་དང་ལྡན་པ། ལེགས་ཉེས་འབྱེད་པའི་བླང་དོར་དང་ལྡན་པའི་སེམས་མེད་གི། ཇི་སྲིད་དུ་ཁོང་གི་འཇིག་རྟེན་གྱི་གཞུག་ན་ར་བྱ་བ་དོན་མེད་ཀྱི་འགྱུར་འཇོག་དེ་བལྟས་ན། ད་ཁོང་གི་མྱ་ངན་ལས་འདས་ན་བདེའོ་སྙམ་དུ་དགོངས་སོ། ད་སྐུ་གཤེགས་སོང་ན་འགྲིག་གི་བསམ་ནས་ཁོང་གི་ཐུགས་ཀ་དེ་ཤར་གི་ཡོད་ཟེར་དུས། དེ་ནས་ཚངས་པའི་རིས་ཀྱི་ལྷ་རྣམས་ཀྱིས་ཡང་བཅོམ་ལྡན་འདས་ཡར་ཞུས་ཟིག་བཅོམ་ལྡན་འདས། ཆོས་ཀྱི་རྒྱ་མཚོ་ཡོངས་སུ་གང་བ། ཆོས་ཀྱི་རྒྱལ་མཚན་གཟིགས་པ། བསྟན་ཅིང་འདུལ་བའི་དུས་ལ་ཡང་བབ། སེམས་ཅན་འདི་དག་ལས་གྲོལ་བར་འགྱུར་བ་ཡང་ཤིན་ཏུ་མང་ན། ད་སེམས་ཅན་འདི་དག་ཐམས་ཅད་ཀྱི་ནང་ན་གྲོལ་བར་འགྱུར་བའི་འགྲོ་བ་ལས་སྣང་དག་དོ་ནོ། ཁོང་གི་རྗེས་སུ་འཛིན་པའི་སྐལ་བ་དང་ལྡན་དོ་ནོ་ཡང་ཤིན་ཏུ་མང་ན། ཁྱེད་ཀ་ཆི་ཟིག་གི་སླད་དུ་བཅོམ་ལྡན་འདས་མྱ་ངན་ལས་འདའ་བར་ཐུགས་ཀ་དགོངས་ནི། འདི་ཤིན་ཏུ་སེམས་གནོང་བྱེད། སེམས་སྡུག་བྱེད། འདི་དག་གི་མགོན་དང་སྐྱབས་མི་མཛད་ལ། ད་སྔོན་གྱི་ལས་འཕྲོ་ཙམ་པོ་བཟུང་དོ་ནོ། འདི་དག་ཐམས་ཅད་ཀྱི་སྐྱབས་མི་མཛད་ལ། བཅོམ་ལྡན་འདས་ནི་སྔོན་བསྐལ་པ་གྲངས་མ་མཆིས་པ་འདས་པའི་ཕ་རོལ་ན། ཁོང་ཉིད་ཀྱིས་སེམས་ཅན་གྱི་དོན་དུ་དམ་པའི་ཆོས་མཛད་ཡི། ཆུང་ས་གི་བཤད་ན། དམ་པའི་ཆོས་ཚིགས་སུ་བཅད་པ་གཅིག་ཙམ་གྱི་དོན་དག་ཡང་ཁོང་ཉིད་ཀྱི་ལུས་དང་ཆུང་མ་དང་བུ་དང་བུ་མོ་དག་ཀྱང་དམ་པའི་ཆོས་ཀྱི་དོན་དུ་ཡོངས་སུ་བཏང་ན། ད་ཅིའི་སླད་དུ་ཁམས་གསུམ་གྱི་སེམས་ཅན་ཐམས་ཅད་མགོན་མ་མཆིས་པ་ཐམས་ཅད་ཁྱེད་ཀྱིས་ཡོངས་སུ་དོར་བཏང་ངས། ད་སྐུ་མྱ་ངན་ལས་འདས་པ་ཐུགས་ཀ་ཤར་ནི། སྔོན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས། སྔོན་ཆད་འདས་པའི་དུས་ཡུན་རིང་བོ་ཟིག་ན། འཛམ་བུའི་གླིང་འདི་ན་རྒྱལ་པོ་ཆེན་པོ་ཁ་དོག་དམ་པ་ཟེར་རྒྱུ་ཟིག་འཇིག་རྟེན་གྱི་ཁམས་འདི་ལ་དབང་བསྒྱུར་དོ་ནི་ཟིག་ཡོང་མྱོང་ཟིག་རྒྱལ་པོ་དེའི་མངའ་འོག་ན་རྒྱལ་ཕྲན་ནི་84000་ཡོད་གི། ལྗོངས་ཆེན་མོ་སྟོང་ཕྲག་60འི་ནང་ན་གྲོང་ཁྱེར་ཡང་ཁྲི་ཕྲག་80་ཡོད་གི། རྒྱལ་པོ་དེ་ལ་ནི་བཙུན་མོ་སྟོང་ཕྲག་20་ར་བློན་པོ་ཆེན་པོ་སྟོང་ཕྲག་12་ཅིག་ཡོད་གི། རྒྱལ་པོ་ཁ་དོག་དམ་པ་ཟེར་རྒྱུ་དེ་གཟི་བརྗིད་དང་མཐུ་དཔེ་མ་མཆིས་ནི་ཟིག་རེད། དེའི་རྒྱལ་ཁམས་དུ་བདེ་བ་དང་། འབྱོར་བ། ལོ་ལེགས་པ། མྱི་ལ་སོགས་པ་སྐྱེ་བོ་མང་རབ་ཏུ་མང་བ་དང་ལྡན་པ་དེས། རྒྱལ་པོ་ཁ་དོག་དམ་པ་ཟེར་རྒྱུ་དེའི་ཁོག་ག་ཤར་ནི། ངའི་རྒྱལ་ཁབ་འདི་ན་རིན་པོ་ཆེ་ར་ལོངས་སྤྱོད་ཀྱིས་འགྲོ་བ་ཐམས་ཅད་ལ་ཕན་བཏགས་ནི། ཡིན་ཀྱང་ར་ངས་དམ་པའི་ཆོས་གི་ཕན་ཟིག་སེམས་ཅན་ན་འདོགས་མ་མྱོང་ཟིག་ད་འདི་དག་ནི་བདག་གི་སྐྱོན་རེད། ཁམས་གསུམ་གྱི་སེམས་ཅན་ཐམས་ཅད་འདི་དམ་པའི་ཆོས་ཟིག་སྟོན་མ་ཐུབ་ནོ་འདི་ཁོའི་སྐྱོན་རེད། དམ་པའི་ཆོས་ཟིག་གང་ན་ཡོད་ན་བཙལ་ཡེ་ནས། ད་ངའི་རྒྱལ་ཁབ་འདི་མངའ་འོག་ན་ཡོད་ནི་ཐམས་ཅད་གྲོལ་བར་བྱའོ། བྱང་ཆུབ་ཀྱི་ལམ་ཐོབ་པར་བྱའོ་སྙམ་དུ་བསམས་ནས་རྒྱལ་པོའི་བཀའ་བབས་ཟིག་འཛམ་བུའི་གླིང་འདི་ན་མྱི་སུ་ཟིག་ག་དམ་པའི་ཆོས་ཟིག་ཡོད་ན། དེ་རྒྱལ་པོ་ང་ཅིག་བསྟན་བཏང་དུས། དེའི་ཡིད་དང་མི་འགལ་ནས་ལོངས་སྤྱོད་ཅི་དང་ཅི་འདོད་པ་ངས་འབུལ་རྒྱུ་ཡིན་ཟེར་ནས་བསྒྲགས་ནས། ས་ཕྱོགས་ཐམས་ཅད་ལ་གཏམ་དེ་ཁྱབ་བསྒྲགས་ཡེ་ཟིག་ར། རྒྱལ་པོ་ཆོས་སྟོན་ཐུབ་བ་ཟེར་ནི་ཟིག་ཡོང་མ་ཐུབ་ཟིག་དེའི་སྐབས་དེ་རྒྱལ་པོ་དེ་སྡུག་བསྔལ་གྱི་ཡིད་སེམས་གདུངས་ནས་ཡིད་མི་དགའ་བར། ད་རྒྱལ་པོ་སེམས་རྨོངས་ཡེ་བཞུགས་སྡོད་ནི་སྐབས་དེ། ངལ་གསོས་པའི་ཟས་ནི་བསད་པའི་ཀླུ། བདག་གི་ལུས་གནོད་སྦྱིན་ཞིག་ཏུ་སྤྲུལ་ནས། ད་ངལ་གསོས་པ་ཟེར་རྒྱུ་ཟིག་ཡོད་གི། དེས་ད་བདག་གི་ལུས་གནོད་སྦྱིན་ཟིག་གི་སྤྲུལ་ལས། གནོད་སྦྱིན་ཟེར་ན་ད་གཟུགས་གཞི་ལྟག་ཀ་གི་ལྟ་རྒྱུ་ན་ད་སྲིན་པོ་ལྟ་བུ་ཟིག་དེའི་མདོག་ཤིན་ཏུ་སྔོན་པོ། ད་སྔོ་ནག་ཟེར། མྱིག་ཁྲག་ལྟར་དམར་བ། མཆེ་བ་གྱེན་དུ་བསྒྲེངས་དོ་ནས། མགོ་གི་སྐྲ་ཐམས་ཅད་གྱེན་དུ་གཟིངས་དོ་ནས། ཁ་ན་མྱེ་འབར་གོ་ནི་ཟིག་གློ་རྒྱག་སྐད་ཅིག་ཉིད་ལ་ཕོ་བྲང་གི་སྒོ་ཡོང་བས། སུ་ཟིག་གིས་དམ་པའི་ཆོས་ཉན་ན་འདོད་ན། དེས་ང་ལ་ཉོན་ཅིག་ངས་དམ་པའི་ཆོས་གསུང་བ་ཟེར་དུས། རྒྱལ་པོ་གིས་གཏམ་དེ་གོ་ནས་ར་ཤིན་ཏུ་དགའ་ནས། གནོད་སྦྱིན་དེ་བསུ་མ་ཡེ་ལས། གནོད་སྦྱིན་དེའི་ཞབས་ལ་མགོ་བོས་ཕྱག་འཚལ་ཡེ། གནོད་སྦྱིན་དེ་སྟན་མཐོན་པོ་ལ་ཁ་བཞག་ཡེ། དེ་ནས་བློན་པོ་དང་འཁོར་མང་བོ་བསྡུས་ནས། ད་གནོད་སྦྱིན་དེས་ཆོས་གསུང་རྒྱུ་རེད་ཟེར་ནས་ཐམས་ཅད་མཐའ་འཁོར་དུ་བསྡད་ཟིག་དེའི་སྐབས་དེ་གནོད་སྦྱིན་དེས་རྒྱལ་པོ་བཤད་ནི། རྒྱལ་པོ། ཁྱོད་ཆོས་ཐོབ་པར་འདོད་ན་ཤིན་ཏུ་དཀའ་མོ་ཡིན་ནི། ཆོས་ཉན་པར་འདོད་ན་དེ་ལས་ཀྱང་དཀའ་ནི་རེད་ཟེར་དུས། རྒྱལ་པོ་གིས་ལག་པ་ཐལ་མོ་སྦྱར་རེ། ཁྱེད་ཀྱིས་ཅི་དང་ཅི་འདོད་པ། ཁྱེད་ཀྱི་ཐུགས་འདོད་བཞིན་དུ་ང་མི་འགལ། ཐམས་ཅད་བྱིན་རྒྱུ་གི་སྙིང་སྟོབས་ཡོད་ཟེར་ཟིག་དེ་དུས་གནོད་སྦྱིན་དེས་རྒྱལ་པོ་བཤད་ནི། རྒྱལ་པོ། ཁྱོད་ཀྱི་བཙུན་མོ་ར། སྲས་གི་ནང་གི། གཅིག་གཅིག་གི་ཁྱོད་རྩིས་ཆེན་ཐམས་ཅད་པོ་ང་ཟ་གི་ཞིག་བཏང་ན། ངས་ཁྱོད་དམ་པའི་ཆོས་བྱིན་ན་ཟེར་ཟིག། དེའི་སྐབས་དེ་རྒྱལ་པོ་ཆེན་པོ་དེས་བཙུན་མོའི་ནང་གི་གང་གི་བརྩེ་དུང་གང་ཆེ་ཅན་པོ། བུ་གི་ནང་གི་རྩིས་གང་ཆེ་ཐམས་ཅད་པོ་གནོད་སྦྱིན་དེ་འབུལ་བཏང་ཟིག། གནོད་སྦྱིན་དེས་འཁོར་མང་བོའི་ནང་དུ་གང་གི་མྱིག་གིས་རིག་ས་གི་བཙུན་མོའི་མཆོག་ར་སྲས་ཀྱི་མཆོག་ཐམས་ཅད་པོ་ཁྱུར་མིད་དུ་བཏང་བསད་བཏང་ཟིག། དེའི་ཚེ་ན་རྒྱལ་པོ་དེས་བློན་པོ་ཐམས་ཅད་ལ། ད་དེ་མོ་ཟིག་བཏང་ནོ་རིག་གི། བློན་པོ་ཐམས་ཅད་ཀྱིས་ཆོ་ངེ་ལྟ་བུའི་ཧེ་དི་རེ། ས་ལ་འགྲེ་ལྡོག་བརྒྱབ་དུས། ད་རྒྱལ་པོ་ཆེན་པོ་མི་རིགས་པའི་ལས་འདི་ལྟ་བུ་དག་ཐོངས་ཤིག། ད་ཡོད་ཡོད་གཉིས་ཀ་གནོད་སྦྱིན་དེ་ཟ་གི་ཞིག་དང་རྒྱུ་མཚན་མེད་གི་ཟེར་གསོལ་བ་བཏབ་རུང་། རྒྱལ་པོ་དེ་དམ་པའི་ཆོས་རྩོད་པའི་ཕྱིར་དུ་ཤིན་ཏུ་སེམས་བརྟན་པོ་དུ་ལྡོག་མ་ཐུབ་ཟིག། དེའི་སྐབས་དེ་གནོད་སྦྱིན་དེས་རྒྱལ་པོ་བཙུན་མོ་སྲས་དང་བཅས་པ་བསད་བཏང་ངས། ད་རྒྱལ་པོ་ཆེས་ཚིགས་སུ་བཅད་པ་འདི་བཤད་ནི། འདུ་བྱེད་ཐམས་ཅད་མི་རྟག་སྟེ། ཇི་ཙམ་སྐྱེ་བ་སྡུག་བསྔལ་གྱིས། ང་ཕུང་མཚན་མ་མེད་པས་སྟོང་། བདག་དང་བདག་གི་བ་ཡང་མེད། ད་གནོད་སྦྱིན་གྱིས་གསུངས་ནོ་གི་ཆོས་ཚིག་བཞི་བོ་དེར། འདུ་བྱེད་ཀྱི་ཆོས་ཉིད་ཐམས་ཅད་མི་རྟག་པ་ཡིན་ནོ། འཇིག་རྟེན་ན་ཤ་ཁྲག་གི་ལུས་ཟིག་གྲུབ་གྲུབ་ཐམས་ཅད་པོ་སྡུག་བསྔལ་གྱི་རང་བཞིན་ཡིན་ནོ། འདི་སྔ་བའི་ལམ་དུ་འཆི་བའི་ལམ་དུ་འགྱོ་རྒྱུ། འདི་ཆེ་ཆུང་གི་མཚན་ཉིད་མེད་པར་འཇིག་རྟེན་འདི་སྟོང་དུ་འགྱུར་རྒྱུ། དེའི་སྐབས་དེ་བདག་ཟེར་རྒྱུ་ཟིག་གང་ན་ཡོད་དྲ། བདག་གི་ཤུལ་ཙམ་ཟིག་ཡོད་ནི་མ་རེད་ཟེར་ནས་ཚིགས་སུ་བཅད་པ་དེ་སྨྲས་ཟིག། ཚིག་བཞི་དེ་གོ་ནས་ར་རྒྱལ་པོ་རབ་ཏུ་དགའ་ཞིང་མགུ་ནས། བ་སྤུའི་ཉག་མ་ཙམ་གྱི་བཙུན་མོ་ར་སྲས་ཆོ་ཟ་གི་ཞིག་བཏང་ནོ་འགྱོད་པའི་སེམས་ཟིག་མ་སྐྱེས་ཟིག། དེ་ནས་ད་གི་ཚིག་བཞི་བོ་དེ་ཡི་གེ་བྲིས། འཛམ་བུའི་གླིང་ཐམས་ཅད་ལ་ཡི་གེ་དེ་བསྒྲགས་ནས་ཐམས་ཅད་ལ་སློབ་གི་ཞིག། དེའི་སྐབས་དེ་ད་སོ་མའི་གནོད་སྦྱིན་གྱི་སྤྲུལ་ནོ་ངལ་གསོ་བ་ཟེར་རྒྱུ་དེ། བདག་ཉིད་ཀྱི་ལུས་སུ་སླར་བསྒྱུར་ནས། ད་གནོད་སྦྱིན་དེའི་གཟུགས་དེ། སྔ་ན་ངལ་གསོ་བ་ཟེར་རྒྱུ་དེ་གནོད་སྦྱིན་གྱི་ལུས་སུ་བསྒྱུར་ནི། ད་གནོད་སྦྱིན་གྱི་སྤྲུལ་བ་ཞིག་གིས་ཕྱིར་ངལ་གསོ་བ་ཟེར་རྒྱུ་དེའི་ལུས་སུ་བསྒྱུར་ནས། ཤིན་ཏུ་ལེགས་སོ། ངོ་མཚར་རྨད་དུ་བྱུང་ངོ་ཟེར་ནས་རྒྱལ་པོ་དེ་བསྟོད་པ་ཡེ་ལས། རྒྱལ་པོ་གི་བཙུན་མོ་སྲས་དང་བཅས་པ། སྙིང་ཁྲིད་བསྟན་ནོ་མ་གཏོགས་གནོད་སྦྱིན་གྱིས་མ་བསད། སྔར་བཞིན་དུ། ད་ཚང་མ་ཡིན་སྙིང་ཁྲིད་བསྟན་ནོ་བཞིན་དུ་ཕྱིར་ར་ཡོད་བཏང་ཟིག། དེའི་སྐབས་དེ། རྒྱལ་པོ་དེ། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་ཉིད་ལགས་ཏེ། བཅོམ་ལྡན་འདས། སྔ་ན་ཡང་ཁྱེད་ཀྱིས་དམ་པའི་ཆོས་ཀྱི་སླད་དུ་དེ་ལྟ་བུའི་དཀའ་བ་མཛད་ནི། ད་ཇི་སྲིད་དུ་སེམས་ཅན་མང་པོ་ཡོངས་སུ་བཏང་ནས་སྐུ་མྱ་ངན་ལས་འདའོ་ཞེས་གསུངས་ན། སེམས་ཅན་ཐམས་ཅད་སྐྱབས་འོག་གི་དོར་གཏོང་ག། ཡང་སངས་རྒྱས་བཅོམ་ལྡན་འདས་གཞན་ཡང་། སྔོན་བསྐལ་པ་གྲངས་མ་མཆིས་པའི་ཕ་རོལ་ན། ཡང་འཛམ་བུའི་གླིང་འདི་ན། རྒྱལ་པོ་ཆེན་པོ་ག་ན་ཤ་ནི་བ་ལི་ཟེར་རྒྱུ་ཟིག་ཡོད་གི། ཡང་རྒྱལ་ཕྲན་མང་བོ་ལ་དབང་རྒྱུ་རེད། མངའ་འོག་ན་གྲོང་ཁྱེར་ནི་84000་ཡོད་གི། བཙུན་མོ་དང་ཕོ་བྲང་གི་སྲས་ནི་20000་ཡོད་གི། བློན་པོ་ཆེན་པོ་ཡང་1000་ཙམ་ཡོད་གི། ད་གི་རྒྱལ་པོ་ག་ན་ཤ་ནི་བ་ལི་ཟེར་རྒྱུ་དེ་ཤིན་ཏུ་སྙིང་རྗེ་དང་ལྡན་པའི་མྱི་ལ་སོགས་པ་སྐྱེ་བོ་མང་། མངའ་འོག་གི་དེ་དག་ཐམས་ཅད་བདེ་སྐྱིད་ཅིང་འབྱོར་བ་རྒྱས་པ་བདེ་བ་དང་ལོ་ལེགས་པར་ལྡན་ཏེ། རྒྱལ་པོ་དེ་སྐྱེ་བོ་སེམས་ཅན་མང་བོའི་ཕ་མ་ལྟ་བུ་ཟིག་ཡིན་ཟིག། དེའི་ཚེ། ཡང་རྒྱལ་པོ་ག་ན་ཤ་ནི་བ་ལི་གི་སེམས་མ། བདག་ཀྱང་སྐྱེ་བོ་མང་བོ་ཀུན་གྱི་གཙོ་བོ་གི་ལོག་འདུག། སྐྱེ་བོ་མང་བོ་འདི་དག་ཐམས་ཅད་ཀྱང་། ཁོ་འདི་མོ་ཟིག་དད་གི། ཁོའི་སྟེང་ང་འདི་མོ་ཟིག་དགའ་གི། དེས་ན་ཁོའི་དམ་པའི་ཆོས་ཀྱི་ནོར་རིན་པོ་ཆེ་ཟིག་གིས། ད་སེམས་ཅན་འདི་དག་ཐམས་ཅད་ལ་ཕན་ཟིག་འདོགས་དགོས་གི་བསམ་མས། བློན་པོ་གཅིག་གིས་ཐམས་ཅད་དུ་བཀར་བཏགས། ད་བློན་པོ་ཟིག་ག་བཀའ་བབས། སུ་ཟིག་ག་ཡང་དམ་པའི་ཆོས་ཡོད་ནས། རྒྱལ་པོ་སྟོན་ཐུབ་ན་ཅི་དང་ཅི་འདོད་པ་ཡིད་བཞིན་དུ་སྦྱིན་ནོ་ཟེར་ནས་གི། དེའི་ཚེ་ན། བྲམ་ཟེ་ལེའུ་ཏི་ཆ་ཟེར་རྒྱུ་ཟིག། ཡང་ཕོ་བྲང་གི་སྒོ་ཡོང་བས། ང་དམ་པའི་ཆོས་གསུང་རྒྱུ་ཡོད་ཟེར་ཟིག། རྒྱལ་པོས་དེ་གསུང་གོ་ནོ་གོ་ནས་ར་ཕྱི་རོལ་དུ་ཕེབས་བས། ནང་ང་བསུས་ནས། ཕྱག་འཚལ་ཡས་སྟན་མཐོན་པོ་གི་སྟེང་ང་བཞག་ཡས། དེ་ནས་བྲམ་ཟེས་སྟན་བཏིང་བཞག་ནོ་ལ་ཁ་བཞུགས་ནས། རྒྱལ་པོ་འཁོར་དང་བཅས་པས་ཕྱག་ཐལ་མོ་སྦྱར་ཡས་སྟོན་པ་ཆེན་མོ། བདག་ཅག་གཏི་མུག་གིས་གདུང་གདུང་ནོ་ཐམས་ཅད་ལ་དམ་པའི་ཆོས་ཟིག་གསུང་རྒྱུ་གི་དུས་བབ་བཏང་ནི་རེད་ཟེར་ཡར་བསྐུལ་དུས། བྲམ་ཟེ་དེས་རྒྱལ་པོ་བཤད་ཟིག། ངས་ཤེས་ནོ་གི་དམ་པའི་ཆོས། ཐོག་མར་ལོན་རྒྱུ་དཀའ་ངལ་ཆེན་པོ་བྱུང་ནི། ད་ལྟ་ཁྱེད་ཆོས་ཐོས་པར་འདོད་ན་རང་འདི་ཙམ་ཟིག་གིས་ཆོག་ནི་མ་རེད་ཟེར་དུས་རྒྱལ་པོ་གིས། ཅི་དང་ཅི་འདོད་པ། ཁྱེད་ཀ་ཐུགས་ན་འདོད་པ་ཡོད་ནི་ཐམས་ཅད་པོ་ ད་ཐར་ར་གསུང་ར་ཐམས་ཅད་ཡིད་བཞིན་དུ་ཁོས་སྒྲུབ་ཐུབ་བ་ཟེར་ཟིག། བྲམ་ཟེ་གིས་རྒྱལ་བོ་བཤད་ནི། རྒྱལ་བོ་ཆེན་པོ། ཁྱོད་རང་གི་ལུས་ཀྱི་སྟེང་ང་མར་མེ་1000་ཙིག་གི་མཆོད་པ་ཡེ་ཐུབ་ན། ད་ངས་ཁྱོད་ཆེ་བསྟོད་ན་ཟེར་ཟིག། ད་ལུས་ཀྱི་སྟེང་ང་མར་མེ་1000་ཆི་ཟིག་ཡིན་ཟིག་དགོས། ལུས་ཀྱི་ལ་ཁ་ཤ་གི་ཁུང་1000་ཕུག་གི། དེའི་ནང་ང་ད་མཆོད་སྡོང་བཙུགས་གི། དེ་བརྗོད་ནས་ད་དཀོན་མཆོག་ག་མཆོད་པ་འབུལ་རྒྱུ་ལས་དགོས་གི་ཟེར་གོ། རྒྱལ་བོ་དེས་ཚིག་དེ་གོ་ནས་ར་ལྷག་པར་དགའ་གི་ཡི་རང་ནས། དེའི་ཚེ་ཕོ་ཉ་ཟིག་ག་གླང་ཆེན་རྒྱང་གྲགས་8000་དུ་འགྱོ་ཐུབ་ནི་ཟིག་ག་བསྐྱོན་ནས། འཛམ་བུའི་གླིང་ཐམས་ཅད་དུ། ད་སྐད་ཆ་འདི་སོང་བའི་ཁྱབ་བསྒྲགས་བྱས། རྒྱལ་བོ་ག་ན་ཤ་ནི་བ་ལི་གི། ཞག་མ་བདུན་གི་འཕྲོ་གི་དམ་པའི་ཆོས་གི་དོན་དུ་ལུས་གི་ཤ་ཕུག་གི། མར་མེ་1000་ལུས་གི་སྟེང་འཛུགས་རྒྱུར། དེ་ཚེ་རྒྱལ་ཕྲན་ཐམས་ཅད་ལ་ཁྱབ་བསྒྲགས་བྱས་ཟེར་ནས། དེ་དག་གིས་དེ་སྐད་དུ་རྒྱལ་བོའི་བཀའ་བཞིན་དུ་སོང་བའི་ཁྱབ་བསྒྲགས་ཡས། ཚིག་དེ་གོ་ནི་ཐམས་ཅད་ཡིད་སྡུག་བསྔལ་གིས་གདུང་བས། ད་རྒྱལ་བོ་ཡོད་ས་དེ་ཐོན་ནས་ཕྱག་འཚལ་ཡས། ཐམས་ཅད་ཀྱིས་རྒྱལ་བོ་ཡར་བརྟན་བཞུགས་འདི་འབུལ་ཟིག། འཇིག་རྟེན་གྱི་ཁམས་འདི་ན། ཇི་ཙམ་འཚོ་བའི་སྲོག་དང་བཅས་པ་ཐམས་ཅད། ད། འཚོ་བའི་སྲོག་ག་བརྟེན་འདོད་ནོ་ཐམས་ཅད་པོ་རྒྱལ་བོ་ཁྱོའི་བཀའ་དྲིན་ལ་བརྟེན་ནས་བསྡད་བཞག་གོ་གི། ཁྱེད་ཀྱི་སྐུ་སྲོག་ག་སྐྱོན་ཟིག་ཞིག་བཏང་དུས། འོ་ད་སྙིགས་མའི་ནས་བྱ་ར་བུ་ར་ཁ་བྲལ་སོང་ནི་ལྟ་བུ། བུ་ཆུང་ང་ཨ་མ་ཁ་བྲལ་སོང་ནི་ལྟ་བུ། ད་རྒྱལ་བོ་ཁྱེད་ཀ་མ་བཞུགས་ན་བདག་ཅག་གང་ལ་སྐྱབས་སུ་མཆི། གལ་ཏེ་ཁྱེད་ཀྱི་སྐུ་ལུས་ལ་མར་མེ་1000་བཙུགས་ན་ད་ཐེ་ཚོམ་མེད་པར་འཚོ་བ་དང་ཁ་བྲལ་རྒྱུར། ཆི་ཟིག་གི་དོན་དག་བྲམ་ཟེ་ཁུར་ཟིག་གི་སླད་དུ་འཇིག་རྟེན་གྱི་སེམས་ཅན་ཐམས་ཅད་ཡོངས་སུ་བཏང་ནས་འགྱོ་རྒྱུར། དེ་རྩ་བ་ནས་ཁྱེད་ཀྱི་ཐུགས་དགོངས་ནོར་སོང་ཟིག། དེ་ཟེ་ཡར་བརྟན་བཞུགས་འབུལ། དེའི་སྐབས་དེ་བཙུན་མོ་ར་སྲས། རྒྱལ་ཚབ་དང་སྲས་500། བློན་པོ་12000་གི་ཐལ་མོ་སྦྱར་ཡས་རྒྱལ་བོ་གསོལ་བ་བཏབ་ཟིག་ར། རྒྱལ་བོའི་ཡིད་སེམས་ཀྱི་དམ་བཅའ་བཞག་བྱུང་ནོ་དེ་བརྟན་ནུས་སྟོབས་ཀྱིས། དེ་དག་ཐམས་ཅད་ཀྱིས་རྒྱལ་བོའི་བསམ་བློ་དེ་ལྡོག་མ་ཐུབ་ཟིག། རྒྱལ་བོ་གི་གསུང་རྒྱུ། ནམ་ང་མངོན་པར་རྫོགས་པར་སངས་རྒྱས་སོང་ན་ཁྱེད་ཅག་ཐམས་ཅད་ཐེ་ཚོམ་མེད་པར། འོ་ངས་དག་པའི་ཞིང་དུ་ལམ་སྟོན་ན་བྱང་ཆུབ་ཀྱི་ས་འགོད་ལ་གསུངས་ཟིག། དེའི་སྐབས་དེ་སྐྱེ་བོ་མང་བོས་རྒྱལ་བོ་ཁོང་རིགས་ཀྱི་ཡིད་སེམས་ཀྱི་དམ་བཅའ་བརྟན་ནོ་རིགས། ད་ལྡོག་ཏུ་མེད་ནོ་ཤེས་ནས་རང་རང་གི་ཐ་སོ་གི་མི་དགའ་ནས་ཆོ་ངེས་བཏབ་ནས་ལ་ལ་དབང་བོ་ཤོར། དེ་གོ་གི། དེ་དུས་རྒྱལ་བོ་དེས་བསམ་པ་མ་འགྱུར་བྲམ་ཟེ་ཡར་ཞུས་ཟིག། ད་ལུས་ལ་མར་མེ་1000་བཙུགས་པའི་དུས་ལ་བབ་པས། ད་ལུས་ཕུག་ཅིག་ཟེར་ནས་ཡར་ཞུས་དུས། དེ་ནས་རྒྱལ་བོའི་ལུས་ཕུག་ནས་མར་མེ་གི་སྙིང་བོ། ད་མར་མེ་གི་གདུང་སྲས་གི་སྟེང་ང་སྣུམ་བྱུགས་ནས། འཁོར་མང་བོ། དེ་ལྟར་བྱ་བ་སྒྲུབ་གོ་ནོ་རིགས་དེ། འཁོར་ཚོགས་ཐམས་ཅད་པོ་རི་ལོག་སོང་ནོ་ལྟར་དུ་ལུས་ས་བརྡལ་བས། དེ་ནས་རྒྱལ་བོ་གི་བྲམ་ཟེ་ཡར་ཞུས་ཟིག། སྟོན་པ་ཆེན་པོ་ཐུགས་བརྩེ་བར་དགོངས་ནས། ད་མར་མེ་འདི་མ་བྱོན་གོང་ང་ཐོག་མར་ཆོས་སྟོན་ན་དང་། དེའི་འོག་ཏུ་ད་མར་མེ་ཡར་འབུལ་བཏང་ན་ཆོག་གོ། གལ་ཏེ་ཐོག་མར་མར་མེ་སྔུན་ན་འབུལ་བཏང་ན། ང་ཚེ་ལས་འདས་སོང་དུས་ཆོས་གོ་མ་ཐུབ་ནི་རེད་ཟེར་དུས་བྲམ་ཟེ་གི་ཚིགས་སུ་བཅད་པ་འདི་གསུངས་ཟིག། མི་རྟག་ཐམས་ཅད་ཟད་པར་འགྱུར། མཐོང་བ་དེ་ཡང་མཐར་ལྟུང་ངོ་། འདུ་བ་ཡོད་ན་འབྲལ་བར་འོང་། སྐྱེ་བ་ཡོད་ན་འཆི་བར་འགྱུར། མི་རྟག་པ་ཐམས་ཅད་མཐའ་ཟད་པར་འགྱུར། མྱིག་གི་རིག་རྒྱུ་ཡོད་ནོ། འདུ་རྒྱུ་ཡོད་ནོ། འདུས་རྒྱུ་ཐམས་ཅད་པོ། མཐར་སླུ་བའི་ཆོས་ཉིད་ཡིན། སྤྱིར་འདུ་རྒྱུ་ཟེར་རྒྱུ་ཟིག་ཡོད་དུས་ཁ་བྲལ་རྒྱུ་ཟེར་རྒྱུ་ཟིག་ཡོད། སྐྱེ་བ་ཟེར་རྒྱུ་ཟིག་ཡོད་དུས་འཆི་བ་ཟེར་རྒྱུ་ཟིག་ངེས་པར་དུ་ཡོད་ཟེར་ནས། ཚིགས་སུ་བཅད་པ་འདི་བཤད་མ་ཐག་ཏུ། རྒྱལ་བོ་དེ་རབ་ཏུ་དགའ་གི་ཡི་རངས་ནས། འགྱོད་པ་གི་སེམས་ཏིལ་འབྲུ་ཙམ་ཟིག་མེད་བཞིན་དུ་འདི་སྐད་དུ་དམ་བཅས་ཟིག། བདག་གི་ཆོས་བཙལ་གོ་ནོ་འདི་ཡང་། སངས་རྒྱས་སུ་སྒྲུབ་པའི་ཕྱིར་ཏེ། སངས་རྒྱས་རྒྱུའི་ཕྱིར་དུ་ཡིན། ཕྱིས་ནས་བདག་མངོན་པར་རྫོགས་པར་སངས་རྒྱས་པ་ན། ཡེ་ཤེས་ཀྱི་འོད་ཀྱིས་སེམས་ཅན་གཏི་མུག་གིས་གདུང་བ་ཐམས་ཅད་པོ་ཤིན་ཏུ། ད་ལམ་དཀར་བོ་སྣང་བར་གྱུར་ཅིག་ཅེས་ཡིད་དམ་བཅས་མ་ཐག་ཏུ། གནམ་ས་ཐམས་ཅད་འགུལ་ནས། གནས་གཙང་མའི་རིས་ཀྱི་ལྷའི་ཕོ་བྲང་གི་བར་དུ་གཡས་ནས། ད་ལྷའི་གཙང་རིས་ཀྱི་ལྷ་གི་ཕོ་བྲང་གི་བར་དུ་ད་བཟོས་ན་ས་འགུལ་འཇུག་ནི། ལྷ་དེ་དག་ཐམས་ཅད་ནམ་མཁའ་གི་བབས་པས། ད་རྒྱལ་བོ་གི་ལུས་ཀྱི་མཆོད་པ་འབུལ་བོ་ནོ་གནས་སུ་ཐོན་བཏང་ཟིག། བྱང་ཆུབ་སེམས་དཔའ་དེའི་ལུས་དེ་ལྟར་ཞིག་པ། ད་བྱང་ཆུབ་སེམས་དཔའ་དེའི་ལུས་དེ། མར་མེ་གི་ཁུང་བུ་གིས་དེ་ལྟར་དུ་འཇིག་གོ་ནོ་དེ་ལྷ་དེ་དག་ཐམས་ཅད་ཀྱིས་རིག་གི། སྟེང་གི་ནམ་མཁའ་ཡོངས་སུ་གང་བ་དེ་དག་གིས་ངུས་ཏེ། ངུས་ནོ་གི་མཆི་མ་ཆར་བཞིན་དུ་བབས་པས། ལྷ་རྫས་ཀྱི་མེ་ཏོག་ཀྱང་ཆར་བཞིན་དུ་ཕབ་པས་རྒྱལ་པོ་དེ་མཆོད་པ་ཡིས། འདིའི་སྐབས་དེ་བརྒྱ་བྱིན་ལྷ་ཡི་དབང་པོ་ཡང་རྒྱལ་པོ་ཡོད་ས་དེ་ཡོང་བས་རྣམ་པ་སྣ་ཚོགས་ཀྱི་བསྟོད་པ་ཡི་ལས། ཡ་ར་འདི་ཤེས་ནི། རྒྱལ་པོ་ཆེན་པོ། ཁྱོད་འདི་ལྟ་བུ་ཟིག་ཤིན་ཏུ་སྡུག་བསྔལ་གྱིས་གདུང་གོ་ནོ་འདི། ཁྱོད་སེམས་ན་འགྱོད་པ་མེད་ནི་ཨེ་རེད་ཟེར་དུས་རྒྱལ་པོ་གིས་བཤད་ཟིག་འགྱོད་པ་མེད་དོ། ཟེར་དུས་བརྒྱ་བྱིན་གྱིས། རྒྱལ་པོ་ཆེན་པོ། ཁྱོད་འགྱོད་པ་མེད་ཟེར་གོ་གི་ར། འདི་ལྟར་ཁྱོད་ལུས་འདར་གོ་གི། ཉམས་མི་བདེ་བ་བཞིན་དུ་འགྱོད་པ་མེད་ཟེར་གོ་ནོ་འདི། འགྱོད་པ་ངེས་པར་དུ་མེད་ནོ་ང་ཡིད་མི་ཆེས་གི་ཟེར་ཟིག་དེ་དུས་རྒྱལ་པོ་གིས་གསུངས་ནི། གལ་ཏེ་ཁོང་གི་དམ་པའི་ཆོས་བཙལ་རྒྱུ་ཟེར་རྒྱུ་གི་དམ་བཅའ་བཞག་ནོའི་ཐོག་མ་ནས་བཟུང་སྟེ། དེ་རིང་ལུས་ལ་རྐང་བ་གི་ཁུང་བུ་ཕུག་ནས་མཆོད་མེ་སྒྲོན་རྒྱུ་གི་བར་དུ་ང་འགྱོད་པའི་སེམས་ཏིལ་འབྲུ་ཙམ་ཟིག་སྐྱེས་མེད་ན། ངའི་ལུས་ཀྱི་རྨ་འདི་དག་ཐམས་ཅད་སྔ་མ་ཁོ་ན་བཞིན་དུ་སོས་པར་གྱུར་ཅིག་ཟེར་ནས་སྨོན་ལམ་ཟིག་བཏབ་མ་ཐག་ཏུ། རྒྱལ་པོ་དེའི་ལུས་དེ་སྔར་བཞིན་དུ་རྨ་མེད་ནི་ཟིག་གི་ཕྱིར་ར་ལོག་སོང་ཟིག་དེའི་སྐབས་དེ། ད་རྒྱལ་པོ་དེ་གཞན་ཟིག་ན་ཡོད་གི་མ་བསམ། རྒྱལ་པོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཁྱོད་ཉིད་ལགས་ཏེ། བཅོམ་ལྡན་འདས་སྔོན་ཡང་ཁྱེད་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་དུ། ཆོས་ཚིག་པ་བཞི་གི་དོན་དག་མི་བཟོད་པའི་སྡུག་བསྔལ་དེ་ལྟ་བུ་དང་ཁྱད་དུ་བསད་ནས། དམ་པའི་ཆོས་ཞུས་ནི། ད་སྐབས་ཡིན་ན་ཅིའི་སླད་དུ་འགྲོ་བ་སེམས་ཅན་ཐམས་ཅད་པོ་ཆོས་ཀྱི་སྣང་བ་དང་ཡོངས་སུ་བྲལ་བའི་སྟེང་དེ་མྱ་ངན་ལས་འདའ་བ་ཐུགས་ཁར་གི། ཡང་དགོངས་ཤིག་གཞན་ཡང་བཅོམ་ལྡན་འདས་སྔོན་འདས་པའི་དུས་ན། འཛམ་བུའི་གླིང་འདི་ན་རྒྱལ་པོ་ཆེན་པོ་བྱི་ལང་དཀར་ལུ་ཅེས་བྱ་བར་གྱུར་པ་ན། རྒྱལ་པོ་ཆེན་པོ་དེའི་མྱིང་ང་ཡང་བྱི་ལང་དཀར་ལུ་ཟེར་རྒྱུ་ཟིག་རྒྱལ་ཕྲན་རྣམས་ལ་དབང་བགྱིས་ཏེ། མངའ་འོག་ན་གྲོང་ཁྱེར་ནི་84000་དང་ལྡན། བཙུན་མོ་དང་ཕོ་བྲང་གི་སྲས་ནི་20000་ཡོད་དེ། རྒྱལ་ཚབ་དང་རྒྱལ་བུ་ནི་500་སྙེད། བློན་པོ་ཆེན་པོ་ནི་10000་ཡོད་ཟིག་རྒྱལ་པོ་དེ་ཡང་སྙིང་རྗེ་དང་ལྡན་པའི་འབངས་འཁོར་ཐམས་ཅད་ལ། མངའ་འོག་གི་འབངས་དང་འཁོར་གཡོག་ཐམས་ཅད་ལ་རང་གི་བུ་གཅིག་པ་དང་འདྲ་བའི་ཐུགས་བརྩེ་བ་ཆེན་པོས་སྙིང་རྗེ་གི་ཉམས་རྟོགས་བསྐྱངས་ནས་རྒྱལ་པོ་ཟིག་ཡིན་ཟིག་དེའི་ཚེ་རྒྱལ་པོ་ཆེན་པོ་དེ་དམ་པའི་ཆོས་ལ་དད་ཞིང་རབ་ཏུ་དགའ་ནས་ཡང་བློན་པོ་ཟིག་ག་བཀའ་བསྒོས། གང་སུ་ཡང་རུང་བ་ལ་མདོ་སྡེའམ་དམ་པའི་ཆོས་ཡོད་པ་ང་བསྟན་ན་ཅི་དང་ཅི་འདོད་པ་ཡིད་བཞིན་དུ་སྦྱིན་ནོ་ཞེས་བློན་པོ་བཀའ་བསྒོས་ནས། དེ་ནས་བྲམ་ཟེ་ལེའུ་ཏི་ཆ་ཟེར་རྒྱུ་དེ་ཕོ་བྲང་གི་སྒོ་ཡོང་ཡང་འདི་ཟེར་ཟིག་བདག་ལ་དམ་པའི་ཆོས་ཡོད། སུས་ཐོས་པར་འདོད་ན་ངས་སྟོན་ན་ཟེར་ཟིག་རྒྱལ་པོ་དེས་ཐོས་ནས་ཡང་རབ་ཏུ་དགའ་གི་ཡི་རངས་ཏེ། ཕྱི་རོལ་དུ་སོང་ནས། བྲམ་ཟེ་གི་རྐང་བའི་ཞབས་ལ་ཕྱག་འཚལ་ནས། ཚིག་སྙན་པོར་སྨྲས་ནས་ཕོ་བྲང་གི་ནང་དུ་ཁྲིད་དེ། སྟན་བཤམས་བྱུང་ནས་སྟེང་ང་བཞག་གི། ཐལ་མོ་སྦྱར་ནས་ཡར་ནི་འདི་ཞུས་ཟིག་སྟོན་པ་ཆེན་པོ། ད་བདག་ལ་དམ་པའི་ཆོས་བསྟན་དུ་གསོལ་ཟེར་དུས་བྲམ་ཟེ་གིས་བཤད་ནི། བདག་གིས་ཚེ་རབས་ཀུན་ཏུ་སྡུག་བསྔལ་སྣ་ཚོགས་མྱོང་ནས་ཡུན་ཡང་རིང་མོ་ཞིག་ལོན་ཏེ། ད་དམ་པའི་ཆོས་ཟིག་སློབ་ནི། རྒྱལ་པོ་ཆེན་པོ་ཁྱོད་ཆོས་ཐོས་པར་འདོད་ན་འདི་ཙམ་གྱིས་ཆོག་པ་མ་ཡིན་ནོ་ཟེར་དུས་ཡང་རྒྱལ་པོ་གིས་ཐལ་མོ་སྦྱར་རེ། ཅི་དང་ཅི་དགོས་ན་སྨྲོས་ཤིག་དང་སྟོན་པ་ཁྱོད་ལ་མི་ཕངས་པར་ཐམས་ཅད་འབུལ་ཐུབ་བ། ཟེར་དུས་བྲམ་ཟེ་གིས་སྨྲས་པ། གལ་ཏེ་ཁྱོད་ཀྱི་ལུས་ལ་ལྕགས་ཀྱི་གཟེར་མ་1000་གིས་བརྡབས་ན། ད་ཁྱོད་ལ་ཆོས་སྦྱིན་ནོ་ཞེས་སྨྲས་པ་དང་། རྒྱལ་པོས་དེ་བཞིན་དུ་བགྱིའོ་ཟེར་ནས། ད་ཞག་མ་བདུན་གྱི་འཕྲོ་གི་བྱ་བ་འདི་དག་བསྒྲུབ་རྒྱུ་ཡིན་ཟེར་ནས། རྒྱལ་པོ་ཆེན་པོ་དེ་ཕོ་ཉ་གླང་པོ་ཆེ་རྒྱང་གྲགས་80000་ཇི་སྙེད་དུ་འགྲོ་ཐུབ་ནི་ཟིག་ག་བསྐྱོན་ནས། ཡང་ཕོ་ཉ་དེས་འཛམ་བུའི་གླིང་ཀུན་ཏུ་ཡང་འདི་ཡི་གཏམ་དུ་བསྒྲགས་ནི། རྒྱལ་པོ་ཆེན་པོ་བྱི་ལང་དཀར་ལུད། ད་ལྟའི་ཞག་མ་བདུན་ན་ལུས་ལ་ལྕགས་ཀྱི་གཟེར་མ་1000་བརྡབས་པའི་དམ་པའི་ཆོས་ཉན་རྒྱུ་རེད་ཟེར་ནས། དེ་ནས་བློན་པོ་དང་འགྲོ་བ་མང་བོའི་ཐད་ནས་ཐམས་ཅད་རྒྱལ་པོའི་དྲུང་དུ་ཐོན་ནས་ཡ་ར་འདི་ཞུས་ཟིག་བདག་ཅག་ཕྱོགས་བཞི་ན་འཁོད་པའི་འགྲོ་བ་ཐམས་ཅད་རྒྱལ་པོ་ཁྱེད་ཀྱི་ཡོན་ཏན་དང་བཀའ་དྲིན་གྱིས་སྐྱོང་ནས་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་གོ། རྒྱལ་པོ་ཆེན་པོ་བདག་ཅག་གི་སླད་དུ་སྐུ་ལ་ལྕགས་གཟེར་1000་མི་བརྡབ་ཏུ་གསོལ། ཟེར་ནས་ཐམས་ཅད་ཀྱིས་ཡང་རྒྱལ་པོ་ཞུ་བ་ཡིས། དེའི་ཚེ་ན་བཙུན་མོ་དང་ཕོ་བྲང་སྲས་དང་རྒྱལ་ཚབ། རྒྱལ་བུ་དང་བློན་པོ་ཐམས་ཅད་ཀྱིས་གསོལ་བ་བཏབ་ཟིག་རྒྱལ་པོ་ཆེན་པོ་བདག་ཅག་ལ་ཐུགས་བརྩེ་བར་དགོངས་ནས། མྱི་གཅིག་གི་སླད་དུ་སྐུ་ཚེ་གི་དུས་རྫོགས་པ་ཞིག་གིས་འབངས་ཐམས་ཅད་སྤངས་བཏང་ན། ད་ཁྱེད་ཀྱི་ལས་དོན་དུ་ངེས་པར་དུ་འཆུག་སོང་ཟིག་ཟེར་དུས་རྒྱལ་པོ་གིས་ཕྱིར་ར་གསུངས་ཟིག་ང་ནི་ཡུན་རིང་བོ་ནས་ཁམས་གསུམ་འཁོར་བའི་གནས་འདི་ནས་ལུས་གྲངས་མེད་བླངས་ནི་ར་ཐམས་ཅད་ཆུད་ཟོས་སུ་བུད་སོང་ནི། སྐྱེ་བ་མང་བོའི་རིང་འདོད་ཆགས་དང་ཞེ་སྡང་ གཏི་མུག་གི་ལུས་འདི་ཟད་པའི། ཡང་ནས་ཡང་དུ་ཉོན་མོངས་དུག་གསུམ་གྱི་དབང་དུ་གྱུར་བའི་ལུས་བླངས་ནོ་གི་རུས་པ་དཀར་བོ་སྤུངས་བཞག་རྒྱུ་ན་རུས་པ་རི་རབ་ཀྱི་མཐོ་ཟིག་ངས་གསོག་བཞག་ནི་རེད། མགོ་བཅད་ནོ་གི་ཁྲག་བཞུར་ནོ་གསོག་བཞག་རྒྱུ་ན་ཆུ་ཀླུང་ལྔ་བལྟས་ན་ར་ཆེ་ནི་རེད། སྐྱེ་བ་ཐམས་ཅད་དུ་སྡུག་བསྔལ་གྱིས་ངུས་ནོ་གི་སྙིགས་ཆུ་གསོག་བཞག་རྒྱུ་ན་རྒྱ་མཚོ་ཆེན་པོ་བཞི་ལས་ཀྱང་ལྷག་ནི་རེད། དེ་ལྟར་རྣམ་པ་སྣ་ཚོགས་ཀྱི་སྒོ་གི་ཡང་ནས་ཡང་དུ་ལུས་སྲོག་ཆུད་ཟོས་སུ་བཏང་ནི་རེད་ར། ཡིན་ན་ར་དམ་པའི་ཆོས་ཀྱི་ཕྱིར་དུ་ལུས་སྲོག་བཏང་བཏང་ནི་ཟིག་ཡོད་ནི་མ་རེད། ད་བདག་གི་ལུས་ལ་ལྕག་འཛེར་སྟོང་བརྡབས་ན། འོ་ལུས་འདི་འཇིག་སོང་ན་ར་དོན་མེད་དུ་འཇིག་ནི་མ་རེད། སངས་རྒྱས་སུ་འགྲུབ་བོ། རྗེས་ནས་མངོན་པར་རྫོགས་པར་སངས་རྒྱས་ནས། ད་ངའི་ཤེས་རབ་ཀྱི་རལ་གྲི། ཁྱོད་ཀྱིས་ཀུན་ནས་ཉོན་མོངས་པའི་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་དུག་གསུམ་རྩད་ནས་བཅད་ལས། ཅིའི་ཕྱིར་ངའི་བྱང་ཆུབ་ཀྱི་སེམས་ཀྱི་བར་དུ། ད་ངའི་ཤེས་རབ་ཀྱི་རལ་གྲི་གི་སྐྱོན་ནས་སྨོན་ལམ། དེས་ན་འཁོར་རྣམས་ཀྱང་ད་ཕྱིར་ར་ཅང་བཤད་རྒྱུ་གི་ཕོད་པ་མེད་སོང་ཟིག། དེ་ནས་རྒྱལ་པོ་གི་ཡར་བྲམ་ཟེ་ཞིག་ཟིག་སྟོན་པ་ཆེན་པོ་ཐུགས་བརྩེ་བར་དགོངས་ནས། སྔོན་ན་ང་ཆོས་གསུངས་བཏང་ཡིན། དེའི་འོག་ཏུ་ད་ང་ལྕག་འཛེར་རྡོ་བ་དང་། ཐོག་མར་ལྕག་གི་འཛེར་མ་བརྡབས་པའི་ཚེ་ཡི་དུས་ཤིག་བཏང་ན་ཆོས་ཐོས་པར་མི་འགྱུར་རོ་ཞེས་སྨྲས་དུས། བྲམ་ཟེ་དེས་ཚིགས་སུ་བཅད་པ་འདི་གསུངས་ཟིག། འདུ་བྱེད་ཐམས་ཅད་མི་རྟག་སྟེ། སྐྱེ་བ་ཐམས་ཅད་སྡུག་བསྔལ་གྱིས། ཆོས་ཀུན་སྟོང་པའི་བདག་པོ་མེད། བདག་གི་བ་ཡང་ཡོད་མ་ཡིན། འདུ་ཤེས་དང་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་ནོ། ཟག་བཅས་ཀྱི་ཕུང་པོ། འདུ་བྱེད་ཤ་ཁྲག་ལས་གྲུབ་པའི་ལུས་ཕུང་ཟིག་ཡོད་ཚད་ཐམས་ཅད་པོ་སྡུག་བསྔལ་གྱི་རང་བཞིན་དང་བཅས་པས་མ་འདས་པ་ཡིན་ནོ། ཆོས་ཀུན་ཐམས་ཅད་སྟོང་པ་ཡིན་ནོ། བདག་པོ་མེད་ནོ། དུས་སུ་བབ་ན་རང་སེམས་ངོས་ཟིན་ན་བདག་ཟེར་རྒྱུ་ཟིག་གང་ན་ཡོད། བདག་གི་ཤུལ་ཙམ་ཡང་ཡོད་པ་མ་ཡིན་ནོ་གསུངས་ནས་ཚིགས་སུ་བཅད་པ་འདི་བཤད་དུས། དེ་ནས་ལུས་ལ་ལྕག་འཛེར་སྟོང་གིས་བརྡབས་ཟིག། དེའི་སྐབས་དེ་རྒྱལ་ཕྲན་དང་བློན་པོ་དང་འཁོར་མང་པོ་རྣམས་ཀྱིས་དེ་ལྟ་བུར་གྱུར་པའི་གནས་ཚུལ་དུ་རིག་ནས། རི་ཆེན་པོ་ལོག་པ་ལྟར་དུ་ས་ལ་བརྡབས་པའི་ངུས་ནས། ཐམས་ཅད་ཅི་ཡང་དྲན་མེད་དུ་བརྒྱལ་ཟིག། དེའི་སྐབས་སུ། ས་གནམ་ཐམས་ཅད་དྲག་ཏུ་གཡོས་ནས། འདོད་པའི་ཁམས་དང་གཟུགས་ཀྱི་ཁམས་ཀྱི་ལྷ་ཐམས་ཅད་པོ་ཡང་ངོ་མཚར་དུ་གྱུར་རེ། ཐམས་ཅད་དུ་ནམ་མཁའ་ནས་བབས་པས་བྱང་ཆུབ་སེམས་དཔའི་དྲུང་དུ་ཐོན་ནས། དེ་ལྟ་བུ་ཆོས་ཀྱི་ཕྱིར་དུ་སྡུག་བསྔལ་ཆེན་པོ་ལུས་ཐོག་ན་མྱོང་གོ་ནོ་རིག་གིས་ཐམས་ཅད་ངུས་ནས། ལྷ་ཐམས་ཅད་ཀྱི་སྙིགས་ཆུ་ཆར་བཞིན་དུ་ཕབ་པས། ལྷ་རྫས་ཀྱི་མེ་ཏོག་གི་མཆོད་པ་ཡིས་ཟིག། དེའི་སྐབས་དེ་བརྒྱ་བྱིན་ལྷ་ཡི་དབང་པོ། རྒྱལ་པོ་དེའི་སྐུ་མདུན་ན་ཡོང་བཤད་ནི་རེད། རྒྱལ་པོ་ཆེན་པོ། ཁྱོད་ཤིན་ཏུ་འདི་ལྟ་བུའི་བརྩོན་འགྲུས་བརྩམས་མས། སྡུག་བསྔལ་ལ་ཅི་མི་སྙམ་པ་འདི། སྡུག་བསྔལ་ལ་མི་འཛེམ་ནོ་འདི། ཆོས་ཀྱི་དོན་དག་ཡིན་ན། འོན་ཏེ་བརྒྱ་བྱིན་ནམ་འཁོར་ལོ་བསྒྱུར་བའི་རྒྱལ་ས་ཐོབ་འདོད་ཡིན། དེ་མིན་ན་བདུད་ཀྱི་རྒྱལ་པོའམ་ཚངས་པའི་རྒྱལ་པོ་དབང་ཕྱུག་ཆེན་པོ་འདོད་ནི་ཡིན་ཟེར་དུས་རྒྱལ་པོ་གིས་གསུངས་ཟིག། བདག་གི་བྱ་བ་སྒྲུབ་གོ་ནོ་འདི་ནི། ཁམས་གསུམ་གྱི་སེམས་ཅན་ཐམས་ཅད་བདེ་བ་མྱོང་བར་འདོད་པ་ཡིན། བསོད་ནམས་ཇི་སྙེད་ཡོད་པ་འདི། སངས་རྒྱས་སུ་འདོད་པའི་ཕྱིར་རོ། དེ་ལས་ཕན་ཆད་ཀྱི་རེ་བ་ཅང་མེད། ཟེར་དུས་བརྒྱ་བྱིན་གྱིས་བཤད་ཟིག། བདག་གི་རྒྱལ་པོའི་ལུས་འདར་ཞིང་མི་བཟོད་པ་འདི་ལ་བལྟས་ན། ཁྱོད་ཁ་གི་འདི་ཟེར་རུང་ར། འགྱོད་པ་མེད་ཅེས་སྨྲས་ན་ར་ང་ཡིད་མི་ཆེས་གི་ཟེར་དུས་རྒྱལ་པོ་གིས། གལ་ཏེ་བདག་གི། ད་ཁྱོད་བཤད་ནོ་འདི་བདེན་ཏེ། ང་འགྱོད་པའི་སེམས་ཏིལ་འབྲུ་ཙམ་ཟིག་མེད་ན། བདག་གི་ལུས་འདི་སྔར་བཞིན་དུ་རྨ་མེད་པར་གྱུར་ཅིག་ཟེར་ནས། དེ་མ་ཐག་ཏུ་རྒྱལ་པོའི་ལུས་དེ་སྔར་བཞིན་དུ་གྱུར་སོང་ཟིག། ལྷ་དང་མྱི་ཐམས་ཅད་པོ་གང་གི་ཡིད་རུང་བར་གྱུར་ཏོ། དེའི་ཚེ་ཡང་། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་འགྲོ་བ་མང་པོ་བསྐྱབ་རྒྱུའི་དོན་དུ་ཆོས་བསྩལ་ནོ། བཅོམ་ལྡན་འདས་ནི་ཆོས་ཀྱི་རྒྱ་མཚོ་ཡོངས་སུ་རྫོགས་ཤིང་ཡོན་ཏན་ཚད་དང་མ་མཆིས་པ་དང་ལྡན་ན།